ད་ས་བཅད་གཉིས་པ། ས་བཅད་གཉིས་པ་ཟེར་ཡ་ཡོད་མ་རེད། ད་ག་རེ། སྐྱེ་མཆེད་མིན་སྐྱེ་མཆེད་འདུས་ཚུལ། ད་ད་གིན་ནང་བཞིན་འདུས་བྱས་སྐྱེ་མཆེད་ག་ཚོད་ཡོད་རེད། སྐྱེ་མཆེད་12་ཡོད་ཨ། ད་འདུས་བྱས་སྐྱེ་མཆེད་ག་ཚོད་ཡོད་རེད། 29་འོ་ན་དེ་རེད། ད་མར་མགྱོགས་སུ་ཀློག་བཞག་གིན་ད། ཁྱོད་རང་ཚོས་མར་ཀློག་ན་ཧ་གོ་ཐུབ་ཀྱི་རེད། ད་ད་གིན་ང་ཚོས་དེ་གི་བཤད་སྟངས་དེ་མར་རིགས་ལམ་ནང་མ་ཟེར་རུ་ཆགས་ཚར་སོང་ཨ། ད་འདི་རེད། འདུས་བྱས་ཀྱི་སྐྱེ་མཆེད་29་ཞོག་ཟེར་ན། ག་ཟེར་ཡང་ཟད་པར་གྱི་སྐྱེ་མཆེད་10་བཤད་པས། ད་ཟད་པ་10་ཡོད་རེད་བ། ཟད་པ་10་ང་ཚོ་གནས་སྐབས་གནས་ལྔ་པ་མ་ལ་ད་སྐབས་ལྔ་པ་ནས་འགྲོ་སྐབས་བརྒྱད་པ་རེད་བ། སྐབས་བརྒྱད་པ་ནས་འགྲོ་ཚར་རེད་བ། ཟད་པ་10། ཟད་ནུས་བརྒྱད། འོ་དེ་ཡོད་རེད་བ། ད་འདུས་བྱས་ནང་ལ་ཟད་པ་10་ཡོད་རེད། ཟད་ནུས་བརྒྱད་ཡོད་རེད། ད་ཟད་པ་10་ཡོད་ན་ཟད་པ་10་པོ་དེ་སྐྱེ་མཆེད་12་ནང་ལ་ཕར་བསྡུ་དགོས་རེད་བ། སྐྱེ་མཆེད་12་ཕྱིའི་སྐྱེ་མཆེད་དྲུག་ནང་གི་སྐྱེ་མཆེད་དྲུག་དེ་རེད་བ། དྲུག་གཉིས་12་དེ་རེད། དེ་མགོ་ཚོས་དགོས་རེད། ད་ག་ཚོད་བསྡུས་སོང་། ད་ང་ཚོ་མཛོད་རྩ་བ་ནང་ལ་ཡོད་དང་པོ་ག་ཟེར། ཟད་པ་10་བཤད་པ་ནི་དང་པོ་ག་ཟེར་བཤད་པས་དང་པོ་བརྒྱད་ནི་ཟད་པ་10་འམ་བརྒྱད་མ་ཆགས་ཟེར་དུས་ཟད་པ་10་གི་ནང་ལ་དང་པོ་དེ་སེམས་བྱུང་ང་ཚོ་ག་ཟེར་མ་ཆགས་པའི་རང་བཞིན། འདོད་ཆགས་མེད་པའི་དགེ་རྩ་ཡོད་རེད་བ། འདོད་ཆགས་མེད་པའི་དགེ་རྩ་རེད། འདོད་ཆགས་མེད་པའི་དགེ་རྩ་ཡིན་ན་ད་ག་བར་འདུས་ཚར་སོང་། སྐྱེ་མཆེད་10། ད་སྐྱེ་མཆེད་12་ནང་འགྲོ་དགོས་རེད་དོ། སྐྱེ་མཆེད་12་ནང་ལ་ཆོས་ཀྱི་སྐྱེ་མཆེད་ནང་འགྲོ་དགོས་རེད། འོ་དེ་རེད། ད་ནང་གི་སྐྱེ་མཆེད་དྲུག་པོ་དེ་ལ་ཧ་གོ་དགོས་རེད། དང་པོ་དབང་པོ་ལྔ་དང་ཡིད་ཀྱི་དབང་པོ་དྲུག་དེ་ཡིན་པ། གཟུགས་ཅན་གྱི་དབང་པོ་ལྔ། ཡིད་ཀྱི་དབང་པོ་དྲུག་དེ་རེད་བ། ཕྱིའི་སྐྱེ་མཆེད་དྲུག་དེ་གཟུགས་སྐྱེ་མཆེད་སྒྲ་སྐྱེ་མཆེད་དྲི་སྐྱེ་མཆེད་རོ་སྐྱེ་མཆེད་རེག་བྱ་སྐྱེ་མཆེད་དེ་ལ་གཟུགས་དོན་ལྔ་རེད་བ། ད་ཆོས་ཀྱི་སྐྱེ་མཆེད་ད་མང་ཆེ་ཆོས་ཀྱི་སྐྱེ་མཆེད་དང་ཡིད་ཀྱི་སྐྱེ་མཆེད་ནང་ལ་འདུས་དགོས་རེད་ད། གཞན་ཚང་མ་གཟུགས་ཅན་གྱི་ཁམས་10་རེད་བ། འདུས་བྱས་ཀྱི་ཁམས་12་དེ་ཧ་གོ་སྐྱེ་མཆེད་12་དེ། ད་འདི་ད་ལྟ་ང་ཚོ་ཟད་པ་10་གི་ནང་ལ་དང་པོ་བརྒྱད་པོ་དེ་སེམས་བྱུང་མ་ཆགས་པ་ཟེར་དུས་འདོད་ཆགས་མེད་པའི་དགེ་རྩ་ལ་བཞག་ན། དབང་པོ་ལྔ་དང་དོན་ལྔ་འགྲོ་ཡ་མི་འདུག་བ། 10་དེ་སླེབས་ཚར་སོང་བ། ད་ག་རེ་ལྷག་སོང་། ཡིད་དང་ཆོས་གཉིས་ལྷག་བསྡད་ཡོད་རེད་བ། ཡིད་ཀྱི་སྐྱེ་མཆེད་དང་ཆོས་ཀྱི་སྐྱེ་མཆེད་ལྷག་བསྡད་ཡོད་རེད། ཁོ་ཡིད་འདི་མ་རེད། སེམས་མ་རེད་བ། ད་ཆོས་ཀྱི་སྐྱེ་མཆེད་དེ་རེད་ད། འོ་ད་དེ་ནས་འགྲོ་དགོས་རེད་ད། ཡང་ཟད་པར་སྐྱེ་མཆེད་10་བཤད་པའི་དང་པོ་བརྒྱད་ནི་ཟད་པ་10་འམ་བརྒྱད་མ་ཆགས་ཟེར་ནས་མཛོད་རྩ་བ་གི་ཚིག་རེད། ཞེས་འབྱུང་བས་མ་ཆགས་པའི་རང་བཞིན་ཡིན་པའི་ཕྱིར་ཆོས་ཀྱི་སྐྱེ་མཆེད་དུ་འདུས་སོ། ར་འཕྲོད་ཀྱི་འདུག་བ། ད་མར་ཀློག་བཞག་གི་ཡིན་ད། ད་དེའི་འཁོར་དང་བཅས་ན་ཕུང་པོ་ལྔ་ནང་ཁོའི་འཁོར་དེ་ལ་ཡང་ང་ཚོ་དེ་གི་ཆོས་མངོན་ཤེས་རབ་དྲི་མེད་རྗེས་འབྲང་བཅས་ཟེར་ཡ་ནང་བཞིན་འོ་དེ་ཁོ་ཚོ་བསམ་བློ་བཏང་ནས་འཁོར་འདོན་རྒྱུ་ཡོད་བ། དེ་གི་ངོ་བོ་འཁོར་དེ་ལ་ཡང་རྗེས་འབྲང་དེ་ལ་ག་ཚོད་ཡོད་རེད་ཟེར་ན་ཕུང་པོ་ལྔ་ཡི་རང་བཞིན་ཡིན་པས། ཨ་ནི་ག་རེ་ཟེར་སོང་། ཡིད་དང་ཆོས་ཀྱི་སྐྱེ་མཆེད་ཀྱིས་བསྡུས་སོ། འོ་ད་འདུག་སེ། གཉིས་ནི་ཟེར་དུས་ད་ང་ཚོས་ཟད་པ་10་གི་ནང་ནམ་མཁའ་རྣམ་ཤེས་གཉིས་ལྷག་ཚར་སོང་ང་། གཉིས་ནི་ནམ་མཁའ་རྣམ་ཤེས་གཉིས་སྦྱར་འོང་དུས་གཟུགས་མེད་དག་ཅེས་འབྱུང་བས། ནམ་མཁའ་དང་རྣམ་ཤེས་གཉིས་ནི་གཟུགས་མེད་དང་པོ་གཉིས་ཀྱི་རང་བཞིན་ཡིན་པའི་ཕྱིར། ད་གཟུགས་མེད་དང་པོ་གཉིས་ཀྱི་རང་བཞིན་ཡིན་ན་ཕུང་པོ་བཞི་པ་ཡིན་པས་ཟེར། ཕུང་པོ་ལྔ་ཡིན་ན་ནི་འདུ་བྱེད་ཀྱི་ཕུང་པོ་རེད་དེ་ཡོད་རེད་བ། འདུ་བྱེད་ཀྱི་ཕུང་པོ་ཡིན་ཙང་དེ་ད་སྐྱེ་མཆེད་12་ནང་ག་པར་འགྲོ་དགོས་རེད། ཆོས་ཀྱི་སྐྱེ་མཆེད་དང་ཡིད་ཀྱི་སྐྱེ་མཆེད་གཉིས་མ་གཏོགས་འགྲོ་ས་མེད་བ། དེར་བྱས་ན་འདུ་བྱེད་ཀྱི་ཕུང་པོ་ཕུང་པོ་བཞི་པ་ཡིན་པས་ཡིད་དང་ཆོས་ཀྱི་སྐྱེ་མཆེད་ཀྱིས་བསྡུས་སོ། དེ་བཞིན་དུ་ད་ཟད་པ་10་འགྲོ་ཚར་སོང་ང་། ཨང་10་བརྒྱབ་ཚར་སོང་ང་། ད་ཟད་ནུས་བརྒྱད་བརྒྱབ་ནས་11་ནས་18་བར་དུ་རེད་བ། དེ་བཞིན་དུ་ཟད་ཀྱིས་ནུས་པའི་སྐྱེ་མཆེད་བརྒྱད་ཀྱང་མ་ཆགས་པའི་རང་བཞིན་ཡིན་པས་ད་ད་གི་རེད། འདོད་ཆགས་མེད་པའི་དགེ་རྩ་གང་བསམ་བཏང་ན། ཆོས་ཀྱི་སྐྱེ་མཆེད་འདུས་ཚར་སོང་ང་། ཆོས་ཀྱི་སྐྱེ་མཆེད་ཀྱིས་བསྡུས་པའི་ཕྱིར་འཁོར་དང་བཅས་ན་ཡིད་དང་ཆོས་ཀྱི་སྐྱེ་མཆེད་ཀྱིས་བསྡུས་སོ། ད་ཡང་མདོ་ལས་ད་ནི་མ་མང་པོ་ཅིག་ཡོད་རེད། འདི་ཁ་ཐུག་ལ་མང་པོ་ཅིག་མར་ཀློག་བྱ་ཞུ། སྐྱེ་མཆེད་ལྔ། རྣམ་གྲོལ་གྱི་སྐྱེ་མཆེད་ལྔ་དེ་ལ་ག་རེ་འདི་ལ་ཡ། ཡང་མདོ་ལས་འདི་ལ་དགེ་སློང་སྟོན་པའམ་ཚངས་པ་མཚུངས་པར་སྤྱོད་པ། མཁས་པ་བླ་མ་དམ་པ་གང་ཡང་རུང་བ་ཞིག་ཆོས་སྟོན་པར་བྱེད་པ་ན། འདི་ནི་སྟོན་པའམ་ཚངས་པ་མཚུངས་པར་སྤྱོད་པ། མཁས་པ་བླ་མ་དམ་པ་གང་ཡང་རུང་བ་ཞིག་གིས་ཇི་ལྟ་ཇི་ལྟར་ཆོས་སྟོན་པར་བྱེད་པ་དེ་དག་དེ་ལྟར་ཆོས་དེ་དག་ལ་དོན་སོ་སོ་ཡང་དག་པར་རིག་པར་འགྱུར་ཞིང་། ཆོས་སོ་སོ་ཡང་དག་པར་རིག་པར་ཡང་འགྱུར་རོ། དོན་སོ་སོ་ཡང་དག་པར་རིག་ཅིང་ཆོས་སོ་སོ་ཡང་དག་པར་རིག་པ་དེ་ལ་རབ་ཏུ་དགའ་བ་སྐྱེའོ། རབ་ཏུ་དགའ་བ་ལ་ཡིད་དགའ་བ་སྐྱེ། ཡིད་དགའ་བ་ལ་ཡིད་དགའ་བར་འགྱུར་ན་ལུས་ཤིན་ཏུ་སྦྱངས་པར་འགྱུར་རོ། ལུས་ཤིན་ཏུ་སྦྱངས་ན་བདེ་བ་ཉམས་སུ་མྱོང་བར་འགྱུར་རོ། བདེ་བ་ཉམས་བདེ་བར་འགྱུར་ན་སེམས་མཉམ་པར་འཇུག་པར་འགྱུར་རོ། སེམས་མཉམ་པར་འཇུག་ན་སེམས་མཉམ་པར་བཞག་ན་ཡང་དག་པར་ཇི་ལྟ་བ་བཞིན་རབ་ཏུ་ཤེས་ཤིང་ཡང་དག་པར་ཇི་ལྟ་བ་བཞིན་མཐོང་བར་འགྱུར་རོ། ཡང་དག་པར་ཇི་ལྟ་བ་བཞིན་ཤེས་ཤིང་ཡང་དག་པར་ཇི་ལྟ་བ་བཞིན་མཐོང་ན་ཡིད་འབྱུང་བར་འགྱུར་རོ། ཡིད་འབྱུང་ན་འདོད་ཆགས་དང་བྲལ་བར་འགྱུར་རོ། འདོད་ཆགས་དང་བྲལ་ན་ཨ་ནི་རྣམ་པར་གྲོལ་བར་འགྱུར་ཏེ་ཟེར་བའི་རྣམ་གྲོལ་སྐྱེ་མཆེད་དང་པོ་དེ་བྱས། 19་པ་རེད་ཚར་སོང་ང་། གདུལ་བྱ་གི་སྐྱེ་མཆེད་18་འགྲོ་ཚར་སོང་ང་། ཟད་པ་10་དང་ཟད་ནུས་བརྒྱད། 18་འགྲོ་ཚར་རོ་བ། ད་འདི་རྣམ་པར་གྲོལ་བའི་སྐྱེ་མཆེད་དང་པོ་དེ་བཞག་ཡོང་དུས་19་པ་དེ་རེད། དེ་བཞིན་དུ་དབྱངས་ཀྱི་ཁ་འདོན་དུ་བཤད་པའི་རྣམ་གྲོལ་སྐྱེ་མཆེད་གཉིས་པ་དེ་བྱས། 20་པ་རེད་ཚར་སོང་ང་། གཞན་ལ་རྒྱས་པར་སྟོན་པའི་རྣམ་གྲོལ་སྐྱེ་མཆེད་ལབ་དུས་21་རེད་ཚར་སོང་ང་། ཨ་ནི་སིམ་པར་བྱེད་པའི་རྣམ་གྲོལ་སྐྱེ་མཆེད་ལབ་དུས་22་བྱས། སྒོམ་པར་བྱེད་པའི་ག་རེ་ཟེར། རྣམ་གྲོལ་སྐྱེ་མཆེད་ལབ་སོང་། རྣམ་གྲོལ་སྐྱེ་མཆེད་ག་ཚད་འགྲོ་ཚར་སོང་། 25་འགྲོ་བ་སོང་། འོ་ཞེས་པ་རྒྱ་ཆེར་སྦྱར་ནས་རྣམ་གྲོལ་སྐྱེ་མཆེད་ལྔ་གསུངས་པ། དེ་དག་ག་རེ་རེད། ད་དེ་ལྟར་བསྟན་པ་ལས་བྱུང་བའི་ཤེས་རབ་ཀྱི་ལ་སྦྱར་དགོས་ད། ཨ་གོ་དེ་དག་ལ་བརྟེན་ནས་བྱུང་བའི་གི་ཤེས་རབ་ཅིག་ལ་སྦྱར་ཡོང་དུས་ག་རེ་ཆགས་ཚར་སོང་ད། སྐྱེ་མཆེད་12ནང་ཆོས་ཀྱི་སྐྱེ་མཆེད་ནང་འགྲོ་ས་མི་འདུག་ཨ། བྱས་ན་ཆོས་ཀྱི་སྐྱེ་མཆེད་ཀྱིས་བསྡུས་ཏེ་འོ་ན་འདུག་གཞན་གྱིས་བསྟན་པ་དང་ཁ་འདོན་ལས་བྱུང་བའི་དོན་དང་ཆོས་རིག་པ་ནི་ཐོས་པ་ལས་བྱུང་བའི་ཤེས་རབ་ལ་སྦྱར་དགོས་ས་ནི་དེ། གཞན་ལ་སྟོན་པར་བྱེད་པ་དང་སེམས་ལས་བྱུང་བའི་དོན་དང་ཆོས་རིག་པ་ནི་བསམ་པ་ལས་བྱུང་བ་དང་། ཨ་ནི་བསམ་པ་ལས་བྱུང་བའི་ཤེས་རབ་དང་བསྒོམ་པ་ལས་བྱུང་བའི་དོན་དང་ཆོས་རིག་པ་ནི་བསྒོམ་པ་ལས་བྱུང་བའི་ཤེས་རབ་ཡིན་པའི་ཕྱིར་རོ་ཞེ་ན། འདི་ཡིན་སོང་ཆོས་ཀྱི་སྐྱེ་མཆེད་ནང་འདུས་པའི་ཁྱབ་རེད་ད། དེ་ལ་ཡིད་རབ་ཏུ་དགའ་བ་ནི་ཡིད་བདེ་བའོ། ལུས་སྦྱངས་པ་ནི་ལུས་ལས་སུ་རུང་བའོ། ད་དེ་གི་ཚིག་འགྲེལ་རྒྱག་གི་འདུག་བདེ་བ་འབྱུང་བ་ནི་སེམས་ལས་སུ་རུང་བའོ། མཉམ་པར་བཞག་པའི་ཏིང་ངེ་འཛིན་ནི་ཞི་གནས་ཀྱི་ཚོགས་སོ། ཡང་དག་པ་ཇི་ལྟ་བ་བཞིན་མཐོང་བ་ནི་ཤེས་རབ་སྟེ་ལྷག་མཐོང་གི་ཚོགས་སོ། ཡིད་འབྱུང་བ་ནི་ད་གིན་ང་ཚོས་མདོ་མང་པོ་ཅིག་དྲངས་ཡིན་པ་སྟེ། ཡིད་འབྱུང་བ་ནི་སྡུག་བསྔལ་བ་དང་ཀུན་འབྱུང་བ་ཀུན་འབྱུང་བའི་ལས་སོ། འདོད་ཆགས་དང་བྲལ་བ་ནི་ལམ་གྱིས་སོ། རྣམ་པར་གྲོལ་བ་ནི་འགོག་པ་མངོན་དུ་བྱས་པ་ཡིན་ནོ་ཞེས་ཤེས་པར་བྱའོ། འཁོར་དང་བཅས་ན། ཁ་འདོན་དུ་བྱས་པ་དང་གཞན་ལ་སྟོན་པ་ལ་སྒྲ་ཐོས་པ་དང་མཚུངས་ལྡན་གྱི་དྲུག་དང་མཚན་ཉིད་ལ་སོགས་པ་ལ་ཡང་ཡོད་པས། སྒྲ་དང་ཡིད་དང་ཆོས་ཀྱི་སྐྱེ་མཆེད་ཀྱིས་བསྡུས་སོ། ད་འདིར་གདུལ་བྱ་ཡང་སྐྱེ་མཆེད་ཀྱི་ལ་ཡང་ནམ་མཁའ་མཐའ་ཡས་སྐྱེ་མཆེད་ལ་སོགས་པ་བཞི་གསུངས་པ་ནི་ཟེར། ད་ང་ཚོ་ད་གིན་ང་ཚོ་23འགྲོ་ཚར་སོང་ཨ། དེའི་སྒང་ལ་ནམ་མཁའ་སྐྱེ་མཆེད་ལ་སོགས་པ་ནམ་མཁའ་དང་རྣམ་ཤེས་དང་ཅི་ཡང་མེད། སྲིད་རྩེའི་བར་དུ་བཞི་ཡར་བརྒྱབ་སོང་ན་ག་ཚད་འགྲོ་སོང་། 27འགྲོ་བ་སོང་། དུ་ཟིན་ནས་24སྒང་ལ་ཡ། 25 26 27བཞི་ཡར་བརྒྱབ་27རེད་བ། ཨོ་དེ་ཚང་མ་ཡང་ག་པར་བསྡུས་སོང་། ནམ་མཁའ་མཐའ་ཡས་རྣམ་ཤེས་མཐའ་ཡས་ཅི་ཡང་མེད་སྲིད་རྩེ་བཞི་དེ་རེད་བ། བཞི་པོ་དེ་ཡང་ག་པར་བསྡུས་སོང་། ཡིད་དང་། ཨ་ནི་ཆོས་ཀྱི་སྐྱེ་མཆེད་གཉིས་ནང་ལ་འདུས་པ་རེད་ཟེར་བ་དེ་དང་། གཟུགས་ལས་སྐྱེས་པའི་ཕུང་པོ་བཞི་ཡི་རང་བཞིན་ཡིན་པའི་ཕྱིར་རོ་ཟེར་ཏེ་བྱས། འོ་འདྲ་འདུག་ཡང་མདོ་ལས། ཅེས་དང་གཟུགས་ལས་སྐྱེས་ཕུང་པོ་བཞི་གི་རང་བཞིན་ཡིན་ན། རྣམ་ཤེས་ཀྱི་ཕུང་པོ་དེ་ལ་ཆོས་ཀྱི་ཡིད་ཀྱི་སྐྱེ་མཆེད་ཡིན་པའི་ཕྱིར་རོ། ད་ཚོར་བ་དང་འདུ་ཤེས་དང་ཨ་ནི་ག་རེ་རེད། འདུ་བྱེད་ཀྱི་ཕུང་པོ་དེ་ལ་སྐྱེ་མཆེད་12ནང་ལ་ག་པར་འགྲོ་དགོས་རེད། ཆོས་ཀྱི་སྐྱེ་མཆེད་ཡིན་པའི་ཕྱིར་རོ། འོ་དེ་བསམ་བཏང་འོང་དེ། འོ་དེ་བྱས། ཡང་མདོ་ལས། སེམས་ཅན་གཟུགས་ཅན་ལ་འདུ་ཤེས་མེད་ཀྱི། སོ་སོར་འདུ་ཤེས་མེད་པ་དག་ཀྱང་ཡོད་དེ། འདི་ལྟ་སྟེ། འདུ་ཤེས་མེད་པའི་སེམས་ཅན་ལྟ་བུ་ནི་འདི་ནི་སྐྱེ་མཆེད་དང་པོ་ཡིན་ནོ། མདོ་གི་ཚིག་རེད་བྱ། སེམས་ཅན་གཟུགས་མེད་པ་ལ་ཅི་ཡང་མེད་པའི་སྐྱེ་མཆེད་ལས་ཡང་དག་པར་འདས་ཏེ་འདུ་ཤེས་མེད། འདུ་ཤེས་མེད་པའི་སྐྱེ་མཆེད་རྫོགས་པར་བྱས་ཏེ་གནས་པ་དག་ཀྱང་ཡོད་དེ། འདི་ལྟ་སྟེ། འདུ་ཤེས་མེད་འདུ་ཤེས་མེད་པའི་སྐྱེ་མཆེད་དུ་ཉེ་བར་འགྲོ་བ་རྣམས་ལྟ་བུ་སྟེ། འདི་ནི་སྐྱེ་མཆེད་གཉིས་པའོ་ཞེས་གསུངས་པས། ད་འདིར་འདི། འདུ་ཤེས་མེད་པ་པ་དང་། འདུ་ཤེས་མེད་པ་པ་དང་འདུ་ཤེས་མེད་མིན་གྱི་སྐྱེ་མཆེད་གཉིས་དེ་རེད་དོ། ཨ་གོ་སོང་། འདུ་ཤེས་མེད་པ་པ་དེ་ག་རེ་ཆགས་སོང་། གདུལ་བྱ་གི་སྐྱེ་མཆེད་21པ་དེ་རེད་ཆགས་སོང་ཨ། ད་འདུ་ཤེས་མེད་པ་པ་དེ་བཞག་པ་ཡིན་ན་འདུ་ཤེས་མེད་པ་པ་དེ་སྐྱེ་མཆེད་15གིས་བསྡུས་ཀྱི་རེད་ལབ་བཞིན་དེ། ཡ། ར་འཕྲོད་སོང་། འདུ་ཤེས་མེད་པ་པ་དེ་སྐྱེ་མཆེད་ག་ཚད་ཀྱིས་བསྡུས་ཀྱི་རེད་ལབ་སོང་། སྐྱེ་མཆེད་12ཀྱི་ནང་ལོགས་ལ་བྱས་པ་ཡིན་ན་སྐྱེ་མཆེད་10གིས་བསྡུས་ཀྱི་རེད། ད་འདུ་ཤེས་མེད་པ་པ་དེ་སྐྱེ་མཆེད་10གིས་བསྡུས་པ་ཡིན་ན་12ཀྱི་ནང་ལ་གང་མ་བསྡུས་པ་རེད་ཟེར་ན། དེ་ནི་དྲི་རོ་མ་གཏོགས་པས་འདིར་ད། དྲི་རོ་གཉིས་ཀྱིས་བསྡུས་ཀྱི་མ་རེད། འདུ་ཤེས་མེད་པ་པ་དེ་ལ་དྲི་རོ་གཉིས་མེད་པའི་ཕྱིར་ད། ག་རེ་བྱས་ནས་ཟེར་འདུ་ཤེས་མེད་པ་པ་ལ་ཁམས་གོང་མ་ལ་བཞག་དགོས་རེད་བ། ཁམས་གོང་མ་ལ་དྲི་རོ་གཉིས་ཡོད་མ་རེད་བ། ཁམས་18ཀྱི་ནང་ལོགས་ལ་ཡ་གཟུགས་ཁམས་ལ་14ཡོད་རེད། གཟུགས་མེད་ནང་ལ་གསུམ་མ་གཏོགས་ཡོད་མ་རེད། དེ་ཡིན་ས་འདྲ་བྱས་ཙང་དྲི་རོ་གཉིས་དེ་ཁམས་གོང་མ་ལ་ཡོད་མ་རེད། མེད་ཡོད་དུས་འདུ་ཤེས་མེད་པ་པ་གི་ག་རེ་ཟེར་དགོས་རེད། སྐྱེ་མཆེད་12ནང་ལ་སྐྱེ་མཆེད་10གིས་བསྡུས་པ་རེད། ག་རེ་གིས་མ་བསྡུས་པ་རེད་ཟེར་ན་དྲི་རོ་མ་གཏོགས་པའི་གི་གཟུགས་ཅན་བརྒྱད་དང་། ཡིད་དང་ཆོས་ཀྱི་རང་བཞིན་ཡིན་པའི་ཕྱིར་ཏེ། འདི་ནི་ཡིད་ཀྱི་སྐྱེ་བ་དང་འཆི་འཕོ་བ་ན་ཡོད་དོ། ཡ། ད་འདི་ཡང་རྟགས་གསལ་གཏོང་བསྡད་ཀྱི་རེད། འདུ་ཤེས་མེད་པ་པ་དེ་ཆོས་ཅན། ཆོས་ལ་ཡ་ཡ། སྐྱེ་མཆེད་10གིས་བསྡུས་པ་ཡིན་པར་ཐལ། དེ་ཟེར་ན་ཆོས་ཀྱི་ངོ་བོ་བསྡུས་ཚུལ་དེ་ལ་རང་གི་ངོ་བོ་གཞན་གྱི་ངོ་བོ་དང་མི་ལྡན་ཞིག་ལབ་རེད་བ། ཆོས་ཀྱི་ངོ་བོ་གཅོད་པའི་སྐྱེ་མཆེད་15ཡོད་པར་ཐལ། དེས་ན་ཨ་ནི་གཟུགས་ཀྱི་སྒྲ། ཨ་ནི་ག་རེ་ཟེར་སོང་། རེག་བྱ་ལ་སོགས་པ་ཡོད་པར་ཐལ། རེད་བ། དབང་པོ་ལྔ་ལ་སོགས་པ་ཡོད་པར་ཐལ། ཡོད་ཟེར་ན་འདུ་ཤེས་མེད་པ་པ་དེ་ལ་ལྡན་མིན་འདུ་བྱེད་ཡིན་པས་མ་ཁྱབ་པར་ཐལ། རྟགས་གསལ་དེ་གཏོང་དགོས། འདུ་ཤེས་མེད་པ་པ་ལ་ག་རེ་ལབ་སོང་ཡ། ལྡན་མིན་འདུ་བྱེད་ཡིན་པས་མ་ཁྱབ་པར་ཐལ། འོ་འདིར་ལྡན་མིན་འདུ་བྱེད་ཡིན་པས་ཁྱབ་པ་འདི་སྐབས་སུ་གནས་གཉིས་པ། ད་ཉིན་འདི་བྱས་ན་ཤོག་གྲངས་223ནང་ལ་འདུག་བ། 223། ཁྱོད་རང་ཚོའི་གི་ད་རྩ་བ་བྱས་ནས་འདི་རེད། ལྡན་མིན་འདུ་བྱེད་14བཤད་པ། ཡ། མཚུངས་ལྡན་མ་ཡིན་པ་རྒྱས་པར་བཤད་པ་ཟེར་གྱི་འདུག་མི་ལྡན་པ་ཡི་འདུ་བྱེད་རྣམས། ཐོབ་དང་མ་ཐོབ་སྐལ་མཉམ་དང་། འདུ་བྱེད་སྨིན་འགྱུར་འཇུག་པ་དང་ནི། གཟུགས་དང་མཚན་ཉིད་རྣམས་དང་ནི། མིང་གི་ཚོགས་ལ་སོགས་པ་ཡང་ཟེར་འདི། རྩ་བ་རང་ས་རེད་པས། རྩ་བ་འདི་རེད་དོ། མི་ལྡན་པ་ཡི་འདུ་བྱེད་རྣམས་ཟེར། ལྡན་མིན་འདུ་བྱེད་དེ་ལ་ག་ཚོད་ཡོད་རེད་ཟེར་ན་14་ཐམ་པ་ཡོད་རེད། ཐོབ་དང་མ་ཐོབ་སྐལ་མཉམ་དང་། འདུ་བྱེད་སྨིན་འགྱུར་འཇུག་པ་དང་སྟེ། འདུ་བྱེད་སྨིན་པ་དང་འདུ་བྱེད་མེད་པའི་སྙོམས་འཇུག་གཉིས་བཞག་འདུག་གཟུགས་དང་མཚན་ཉིད་རྣམས་དང་ནི། མིང་གི་ཚོགས་ལ་སོགས་པ་ཡང་། ད་དེ་གི་མ་འདི། སེམས་དང་མི་ལྡན་པའི་འདུ་བྱེད་ནི་རྣམ་པ་14་སྟེ་ཟེར་འདུག 14་གྲངས་ཀ་རྒྱག་རྒྱུ་ཟེར་ན། ཐོབ་པ་དང་སྟེ། མ་ཐོབ་པ་དང་། སྐལ་བ་མཉམ་པ་དང་། འདུ་བྱེད་མེད་པ་པ་དང་ཟེར་ནི་སྟེ། ཅི་འདུ་བྱེད་མེད་པ་པ་བཞག་འདུག་བ། འདུ་བྱེད་མེད་པ་པ་དེ་ཆོས་ཅན། སེམས་དང་མི་ལྡན་པའི་གི་འདུ་བྱེད་ཡིན་པར་ཐལ། ལྡན་མིན་འདུ་བྱེད་རེད་བ། ལྡན་མིན་འདུ་བྱེད་ཡིན་ན་འདུ་བྱེད་མེད་པ་པ་གི་ངོ་བོར་གྱུར་པའི་ཡ་གཟུགས་ཅན་15་མེད་པར་ཐལ། གཟུགས་ཅན་10་མ་རེད། གཟུགས་ཅན་བརྒྱད་མི་ཡོད་མེད་པར་ཐལ། དྲི་ཆུ་གཉིས་དེ་མེད་པ་རེད་བ། ད་གཟུགས་ཅན་ལྷག་མ་བརྒྱད་དེ་མེད་པར་ཐལ། དེ་ལ་ཡ་གཟུགས་སྒྲ་རེག་བྱ་དེ་ཚོ་མེད་པར་ཐལ། མེད་པར་ཐལ། ཁོ་ལྡན་མིན་འདུ་བྱེད་ཡིན་པའི་ཕྱིར། ལྡན་མིན་འདུ་བྱེད་ལ་གཟུགས་མ་ཡིན་པས་ཁྱབ་ཀྱི་རེད་བ། འོ་ད་ཟེར་འདི་གཏོང་དགོས་རེད། གནས་གཉིས་པ་དང་ཡར་བསྒྲིགས་ནས། ཅི་འདུ་བྱེད་མེད་པ་པ་ནི་ཟེར་དུས་ང་ཚོ་སྐྱེ་མཆེད་མེད་ཀྱང་སྐྱེ་མཆེད་ནི་བསྡུས་ཚུལ་བཤད་ཡོང་དུས། གདུལ་བྱ་གི་སྐྱེ་མཆེད་28་པ་དེ་རེད་དོ། གདུལ་བྱ་གི་སྐྱེ་མཆེད་28་པ་འདུ་བྱེད་མེད་པ་པ་དེ་ལ་ཡ་སྐྱེ་མཆེད་12་ནང་ལ་བསྡུས་ཚུལ་བཤད་ཡོང་དུས་སྐྱེ་མཆེད་ག་ཚོད་བསྡུ་དགོས་རེད་ཟེར་ཡོང་དུས། སྐྱེ་མཆེད་10་གིས་བསྡུ་དགོས་རེད། ག་རེ་བསྡུ་དགོས་མ་རེད་ཟེར་དུས་དྲི་རོ་གཉིས་ཀྱིས་བསྡུ་དགོས་མ་རེད་ཟེར་འདུག་གཞན་སྐྱེ་མཆེད་ལྷག་མ་10་པོ་དེ་གིས་བསྡུ་དགོས་རེད་ཟེར། གཟུགས་ཅན་བརྒྱད་དང་ཡིད་དང་ཆོས་ཀྱི་རང་བཞིན་ཡིན་པའི་ཕྱིར་ཟེར་འདུག་དེ་བཞིན་ཡ། ད་མ་ཀློག་བཞག་གིན་ད། ད་ཁྱོད་རང་དེ་ག་དུ་ཨང་ཀི་རྒྱག་ད་ནི་ཡག་པོ་འདུག་འདི་ནི་ད་སྐྱེ་མཆེད་ག་ཚོད་གདུལ་བྱ། སྐྱེ་མཆེད་29་པ་དེ་རེད་ད། འདུ་བྱེད་མེད། འདུ་བྱེད་མེད་འདུ་བྱེད་མེད་མིན་གྱི་སྐྱེ་མཆེད་དེ་རེད་དོ་བ། འདུ་བྱེད་མེད་འདུ་བྱེད་མེད་མིན་སྐྱེ་མཆེད་ཡོད་རེད་བ། དེ་29་པ་དེ་རེད། དེ་ག་རེ་བཞག་དགོས་རེད། གཟུགས་མེད་པའི་ཕུང་པོ། གཟུགས་མེད་ལ་སྦྱར་འོང་ཟེར་ནས་གཟུགས་མེད་པའི་ཕུང་པོ་བཞི་ཡི་རང་བཞིན་ཡིན་པའི་ཕྱིར། དེ་བྱེད་དུས་ད་ཁོ་ལ་ག་རེ་རེད། ཡིད་དང་ཆོས་ཀྱི་སྐྱེ་མཆེད་མ་གཏོགས་ཡོད་མ་རེད་བ། འདུ་བྱེད་མེད་འདུ་བྱེད་མེད་མིན་གྱི་སྐྱེ་མཆེད་དེ་ལ་ཡ། གཟུགས་མེད་ལ་བསམ་བཏང་དགོས་དུས་གཟུགས་མེད་དེ་ལ་ཡིད་དང་ག་རེ། ཆོས་གཉིས་མ་གཏོགས་ལ་ཡ། གཟུགས་ཅན་10་དུ་ཡོང་ས་ཡོད་མ་རེད་བ། དེ་རེད་ད། འོ་ན་འདི་བར་དུ་ང་ཚོ་ག་རེ་འགྲོ་སོང་། སྐྱེ་མཆེད་ཀྱི་མི་སྐྱེ་མཆེད་ནས་བསྡུས་ཚུལ་དེར་བཤད་ཡོང་དུས། གདུལ་བྱའི་གི་སྐྱེ་མཆེད་12་པོ་དེ་ལ། གདུལ་བྱ་གི་སྐྱེ་མཆེད་ག་ཚད་འདུག་ཟེར་ན། 29་འདུག་ཨ། ཡ་དེ་ཚར་བ་བྱེད། ད་ང་ཚོ་ཐ་མ་དེར་འདི་ཁམས་ཀྱི་མི་མཇེད་ཁམས་ནས་བསྡུས་པ། ད་ཁམས་ཀྱི་མི་མཇེད་ཁམས་ནས་བསྡུས་པ་ཟེར་ན་གདུལ་བྱའི་གི་སྤྱིར་བཏང་ཁམས་62་ཡོད་རེད། ནང་ལོགས་ལ་ཡ་གདུལ་བྱའི་གི་ཁམས་18་སུ་བཏོན་སོང་ན། གདུལ་བྱ་གི་ཁམས་ག་ཚད་ཡོད་རེད། 42་མ་གཏོགས་ལྷག་མ་སོང་ཨ། 62་ནང་18་མ་བཏོན་སོང་ན་42་དེ་རེད། ད་42། 44་དེ་ལ་44་དེ་གདུལ་བྱ་ཡི་ཁམས་བྱས། དེ་ལ་ཡང་ནི་དྲུག་ཚན་གསུམ། ཨ་ནི་ག་ཚད་རེད། གསུམ་ཚན་དྲུག་དང་། ཨ་ནི་ག་ཚད་རེད་སོང་། ག་ཚད་རེད་སོང་། དྲུག་ཚན་གསུམ་དང་བཞི་ཚན་གཅིག་དང་གསུམ་ཚན་དྲུག་དང་གཉིས་ཚན་གཉིས་ཟེར་གི་འདུག་བ། བསྡོམས་འདུག་བ་འདི། ཡང་མ་ཀློག་གི་ཡིན་ད། གསུམ་པ་ཁམས་ཀྱི་མི་མཇེད་ཁམས་སུ་བསྡུ་བ་ནི། ཡང་ཁམས་མང་པོ་པའི་མདོ་ལས་ཁམས་62་གསུངས་པ་དེ་དག་ལས། མིག་ལ་སོགས་པའི་ཁམས་18་ནི། འདུས་བྱས་ཀྱི་ཁམས་ཡིན་པ་སྔར་བཤད་པ་རྣམས་སོ་ཟེར་སོང་། ད་ང་ཚོ་འདི་གོང་ལ་མང་པོ་འགྲོ་ཚར་སོང་ང་། ད་ཡིག་ཆུང་ལྟར་ཞུ་བ། 18་པོ་ལས་གཞན་པའི་18་པོ་དེ་འདུས་བྱས་ཀྱི་ཁམས་ལ་བཞག་དེ་ལས་གཞན་པའི་གི་ཁམས་44་པོ་དེ་གདུལ་བྱ་ཁམས་ལ་བཞག་པ་ཡིན། ད་དེ་ལ་ཚན་པ་ག་ཚད་ཡོད་རེད་ཟེར་ན། དྲུག་ཚན་གསུམ་དང་བཞི་ཚན་གཅིག་གདོང་བློ་ལ་བཟོ་དགོས་དང་འདི། སྤྱིར་བཏང་བྱས་ན་62་བརྩིས་སོང་ན་དྲུག་ཚན་དྲུག་དང་གསུམ། བཞི་ཚན་གཅིག་དང་གསུམ་ཚན་དྲུག་དང་གཉིས་ཚན་གཉིས་ལབ་དགོས་རེད་བ། ད་འདུས་བྱས་ཀྱི་ཁམས་18་དེ་ཕར་ཐོན་ཚར་དུས་དྲུག་ཚན་ག་ཚད་མ་གཏོགས་ཡོད་མ་རེད། དྲུག་ཚན་གསུམ་དང་བཞི་ཚན་གཅིག་དང་གསུམ་གསུམ་བྱས་པ་དྲུག་དང་གཉིས་གཉིས་བྱས་པ་གཉིས་ཡོད་རེད། འོ་ད་དེ་རེད། ད་དང་པོ་ང་ཚོ་དྲུག་ཚན་དྲུག་ད་ལས་སླ་ནི་སོང་བ་ཀློག་བཞག་གི། དྲུག་ཚན་དྲུག་ནང་དྲུག་ཚན་གསུམ་ནང་དང་པོ་དེ་ཁྱེར་ཤོག་ཟེར་ན། དེའི་རྗེས་ལ་ཁམས་དྲུག་བཤད་པ་དེ་རེད། ད་ཁམས་དྲུག་ཁམས་དྲུག་ག་རེ་རེད་ཟེར་ན་འབྱུང་བ་བཞི་དང་ནམ་མཁའ་རྣམ་ཤེས་ཀྱི་ཁམས་གཉིས་བྱས། ཧ་གོ་སོང་། ད་ང་ཚོ་འདི་མགོ་མ་ཚོས་ཡ་གལ་མི་འདུག་འབྱུང་བ་བཞི་བྱས། ནམ་མཁའ་རྣམ་ཤེས་ཀྱི་ཁམས་བྱས། འོ་ན་དེ་རེད། ད་འདི་བསམ་བཏང་མ་ལས་སླ་པོ་བྱས་ན་འབྱུང་བ་བཞི་པོ་དེ་ཁམས་11་གི་ནང་ལོགས་ལ་ཡ་རེག་བྱ་འདུས་ཡ་དེ་རེད་བ། ཨ་རེད། ནམ་མཁའ་རྣམ་ཤེས་གཉིས་པོ་དེ་ད་ནམ་མཁའ་ག་རེ་བཞག་གི་རེད། རྣམ་ཤེས་ག་རེ་བཞག་གི་རེད་ཟེར་ཡོང་དུས་ད་དེ་ལས་བྱེ་བྲག་སྨྲ་བའི་གི་བུ་ག་ནམ་མཁའི་ཁམས་ཞེས་ཀྱང་སྣང་དུ་མེད་པ་དག་ཡིན་ལོ་ཟེར་ད། ནམ་མཁའ་ཟེར་རེད། བུ་ག་ནམ་མཁའ་ལ་བཞག་གི་རེད། བུ་ག་ནམ་མཁའ་ལ་བཞག་ཡོད་དུས་ཉི་མའི་སྣང་བའི་ཁ་ཐུག་དང་མཚན་མོ་མེད་པའི་ཁ་ཐུག་ལ་ད་མཚམས་ཉི་མའི་སྣང་བ་དང་མཚན་མོ་མེད་པ་ལ་བཞག་ཡོང་གི་རེད། རེད་སོང་། འོ་ད་དེ་རེད། ད་དེ་ལས་ང་ཚོ་ད་ལྟ་ཡིག་ཆུང་ནང་ལོགས་ལ་ཡ། ཁམས་62་ཀྱི་ནང་ལོགས་ལ་ཡ། བཤད་ཟིན་པའི་ཁམས་ག་ཚོད་ཡོད་རེད། བཤད་བཞིན་པའི་ཁམས་ག་ཚོད་ཡོད་རེད། འཆད་པར་འགྱུར་བའི་ཁམས་ག་ཚོད་ཡོད་རེད་ཟེར་རེད། ད་འདི་གོ་དུ་མ་སྡོམ་བརྒྱབ་ནས་ཡིག་ཆུང་ནང་ལ་ཡོད་རེད། འོ་ད་དེ་ཅི་ཡ། ད་ད་ནི་ང་ཚོས་བཤད་བཞིན་པ་དེ་ནམ་མཁའི་ཁམས་དང་། ཨ་ནི་ག་རེ་ཟེར་སོང་། རྣམ་ཤེས་ཀྱི་ཁམས་གཉིས་པོ་དེ་བཤད་བཞིན་པ་དེ་རེད། མ་ཀློག་གི་ཡིན་ད། འོ་ད་དུ་ཞིག་ནམ་མཁའ་དང་རྣམ་ཤེས་ཀྱི་ཁམས་མ་བཤད་པས་ཟེར་ན་འདི་ཁ་ཐུག་ལ་བཤད་ཀྱི་ཡིན་ད་འདིར། གོང་ལ་བཤད་ཡོད་མ་རེད་བ། ནམ་མཁའ་ག་རེ་བཞག་ཟེར་ན་སྒོ་དང་སྒེའུ་ཁུང་ལ་སོགས་པའི་བུ་ག་ནི་ནམ་མཁའི་ཁམས་སུ་བཞག་སྟེ། འོ་ད་དུ་ཞིག་དེ་ཡང་ཉིན་མོའི་སྣང་བ་དང་མཚན་མོའི་མུན་པའི་གི་རང་བཞིན་དག་ཡིན་པའི་ཕྱིར་རོ། ཡིན་པའི་ཕྱིར། བུ་ག་ནམ་མཁའ་ཆོས་ཅན་ཟེར་ནས། ཁམས་18་ནང་ལ་ག་པར་འདུས་སོང་། གཟུགས་ཀྱི་ཁམས་འདུས་སོང་ཨ། གཟུགས་ཀྱི་ཁམས་འདུས་སོ། ལོ་ཟེར་བ་དེ་ད་བྱེ་བྲག་སྨྲ་བའི་གི་དེ་ལབ་པ་རེད་དེ། ཡིན་ན་ཡང་མདོ་སྡེ་པ་གི་དེ་འཐད་ཀྱི་མ་རེད། འདི་ནི་བྱེ་བྲག་ཏུ་སྨྲ་བའི་འདོད་པ་སྟེ། ཐོགས་བཅས་ཉེ་འཁོར་ན་ཡིན་ནོ་ཞེས་ཟེར་རོ། མདོ་སྡེ་པ་ནི། འདི་ནི་མདོ་ཡི་དགོངས་པ་མ་ཡིན་ཏེ། སྣང་བ་དང་མུན་པ་ནི་འདུས་བྱས་ཡིན་པའི་ཕྱིར་དང་། ནམ་མཁའི་ཁམས་ཀྱང་འདུས་མ་བྱས་སུ་བཤད་པའི་ཕྱིར། ཐོགས་མེད་ཉེ་འཁོར་ན་ཡིན་ནོ་ཞེས་ཟེར་རོ། འདི་དག་ནི་ནམ་མཁའི་ཁམས་ཆོས་ཀྱི་ཁམས་སུ་འདོད་དོ། ད་མདོ་སྡེ་པ་བྱས་ན། ནམ་མཁའ་འདུས་མ་བྱས་ནམ་མཁའ་ལ་སྦྱར་ན་ཁོ་ཆོས་ཁམས་ནང་འགྲོ་གི་རེད་བ། ད་བྱེ་བྲག་སྨྲ་བའི་གི་བུ་ག་ནམ་མཁའ་ལ་སྦྱར་ན་གཟུགས་ཁམས་ནང་འགྲོ་བཞག་གི་རེད་བ། གཟུགས་ཀྱི་ཁམས། འོ་ད་བསམ་བློ་བཏང་ཡ་དེ་རེད། ད་རྣམ་ཤེས་ཀྱི་ཁམས་ག་རེ་བཞག་ཟེར་ན། རྣམ་ཤེས་ཡིན་ཚད་ཚང་མ་ལ་བཞག་གི་མ་རེད། ད་ལྟ་ང་ཚོས་ཁམས་62་བཤད་བསྡད་ཡ་དེ་སྲིད་པ་སྐྱེ་བའི་གཞི་ཡི་ཆ་ནས་མར་བཤད་དགོས་རེད། འཁོར་བ་འཁོར་བའི་རིམ་པ་ཐོག་ནས་བཤད། འཁོར་བ་འཁོར་བའི་རིམ་པ་ལ་བཞག་ནས་བཤད་པ་ཡིན་ན་ཁོ་ཟག་བཅས་མ་གཏོགས་ཟག་མེད་ཡོང་ས་ཡོད་མ་རེད་བ། རྣམ་ཤེས་ཚང་མ་མ་རེད། བྱས་ན་འདི་ཡིན་སོང་ཙང་ཟག་དང་བཅས་པའི་རྣམ་ཤེས་རྣམ་ཤེས་གང་ཡིན་སྐྱེ་བའི་རྟེན། ཟག་བཅས་ཀྱི་རྣམ་ཤེས་དེ་ལ་བཞག་གི་རེད། འོ་ན་དེ་རེད། རྣམ་ཤེས་ཐམས་ཅད་ནི་རྣམ་ཤེས་ཀྱི་ཁམས་མ་ཡིན་གྱི། འོན་ཀྱང་ཟག་པ་དང་བཅས་པའི་རྣམ་པར་ཤེས་པའི་རྣམ་པར་ཤེས་པ་ནི་ཁམས་ཡིན་པར་འདོད་དེ། ར་འཕྲོད་སོང་། རྒྱུ་མཚན་ག་རེ་རེད་ཟེར་ན་ཁྱོད་ཟག་བཅས་ཀྱི་རྣམ་ཤེས་ལ་སྦྱར་དགོས་ག་རེ་རེད་ཟེར་ན། ཁམས་དྲུག་པོ་དེ་དག་བཅོམ་ལྡན་འདས་ཀྱིས་སྲིད་པ་སྐྱེ་བ་དང་རྒ་བ་དང་ན་བ་དང་འཆི་བའི་འཆི་འཕོ་བའི་རྟེན་དུ་གསུངས་པའི་ཕྱིར་རོ། དེ་ན་འདི་ཁམས་དྲུག་འབྱུང་བ་བཞི་དང་ནམ་མཁའ་རྣམ་ཤེས་ཁམས་དེ་མར་བཤད་ཡོད་ནི་སྲིད་པ་སྐྱེ་བའི་རིམ་པ་གི་ཐོག་ནས་མར་བཤད་བཞག་དེ་བྱས་ཏེ་ཟག་མེད་ཡོང་ཡ་ཡོད་མ་རེད། མདོ་ལས་དགེ་སློང་དག་སྐྱེས་བུ་ནི་འདི་ཁམས་དྲུག་པ་ཡིན་ནོ་ཞེས་བྱ་བ་ན་ཁམས་དྲུག་ལ་བརྟེན་ནས་མ་ཡི་མངལ་དུ་འཇུག་པར་འགྱུར་ཞེས་གསུངས་པའི་ཕྱིར་རོ། དེས་ན་རྣམ་ཤེས་ཀྱི་ཁམས་ནི་སེམས་ཀྱི་ཁམས་བདུན་སུ་འདོད་སོ། ད་བ་ན། ད་གིན་ང་ཚོ་ཁམས་དྲུག་དྲུག་ཚན་གསུམ་ནང་ལ་དྲུག་ཚན། འབྱུང་བ་བཞི་དེ་འགྲོ་ཚར་སོང་ཨ། ད་ནམ་མཁའ་འགྲོ་ཚར་སོང་ཨ། རྣམ་ཤེས་ཀྱི་ཁམས་པོ་དེ་ཁམས་18་ནང་ལ་ག་པར་འདུས་པ་རེད་ཟེར་ན། རྟེན་རྣམ་པར་ཤེས་པའི་ཁམས་དྲུག་རྟེན་དབང་པོ་ཡི་ཁམས་དྲུག་ནང་ལ་ཡིད་ཀྱི་དབང་པོ་བདུན་ནང་ལ་འདི་ག་འདུས་པ་རེད། རྣམ་ཤེས་ཀྱི་ཁམས་དེ་ཁམས་18་ནང་ལ་ག་ཚད་འདུས་སོང་། ཁམས་བདུན་ནང་ལ་འདུས་དགོས་ཡོད་རེད། ཁོའི་ངོ་བོ་བྱས་པའི་ཁམས་བདུན་ག་ཡོད་རེད། རྟེན་རྣམ་པར་ཤེས་པའི་ཁམས་དྲུག་ཡོད་རེད། རྟེན་དབང་པོ་ཡི་ཁམས་དྲུག་ནང་ལ་ཡིད་ཀྱི་དབང་པོ་དེ་ཡོད་རེད། འོ་དེ་འདུས་པ་དེ་རེད་ད། ད་འདི་ཡིག་ཆུང་དུ་གལ་ཆེན་པོ་རེད། ཡིག་ཆུང་དུ་ཀློག་གི་ཡིན་ད། ཁམས་དྲུག་པོ་འདི་དག་ལ་སྲིད་པ་སྐྱེ་བ་ཡིན་ཏེ། རྣམ་པར་ཤེས་པ་ནི་སྲིད་པ་ཉིང་མཚམས་སྦྱོར་བའི་ས་བོན་ནི། འདི་ཡིས་གསོ་བར་བྱེད་པ་ནི་འབྱུང་བ་བཞི་སྟེ། རྟེན་དུ་གྱུར་པ་ཡིན་པའི་ཕྱིར་རོ། འཕེལ་བར་བྱེད་པའི་ཕྱིར་ནམ་མཁའ་སྟེ་གོ་འབྱེད་པའི་ཕྱིར་རོ། དེ་ལྟར་ན་འདི་དག་གི་ཡང་སྲིད་རྒྱས་པའི་ས་བོན་གྱི་དོན་གྱི་ཕྱིར་ན་ཁམས་སོ། ད་འདིར་གདུང་བྱ་ཡང་འདི་རེད། དེ་དག་ལས་འདི། འདིར་གཉིས་ཁོ་ན་འཆད་པ་ནི་ཅེས་ཏེ་ཁམས་62་ཀྱི་ནང་ལོགས་ལ་ཡང་འདིར་ཁ་ཐོག་ལ་བཤད་བཞིན་པ་དེ་ནམ་མཁའ་དང་རྣམ་ཤེས་གཉིས་པོ་དེ་འཆད་པ་ཡིན། རྒྱུ་མཚན་ག་རེ་རེད་ཟེར་ཏེ་ཁམས་62་ནང་ལ་ལ་ནི་བཤད་ཟིན་གྱི། ལ་ལ་ནི་འཆད་པར་འགྱུར་བའི་ཕྱིར། རེད་ད་སོང་ངམ། ད་ནི་སྡོམ་ཚིག་བློ་ལ་ཟིན་དགོས་འདི། འོ་ན་བཤད་ཟིན་པ་ག་ཚད་ཡོད། ཟེར་ན། ཁམས་ནི་18་འབྱུང་བ་བཞི། དུས་གསུམ་ཚོར་བ་ལ་སོགས་བཞི། ཟག་བཅས་ཟག་མེད་འདུས་བྱས་དང་། འདུས་མ་བྱས་དང་འགོག་ཁམས་ཏེ། བཤད་ཟིན་སོ་བཞི། ར་འཕྲོད་སོང་ཡ་ད། ཁམས་62་ནང་ལ་བཤད་ཟིན་པ་ག་ཚོད་འདུག 34་ག་རེ་བཞག་སོང་། ཁམས་18་ཡོད་པ་བྱེད། འདུས་བྱས་ཀྱི་ཁམས་18་ཡོད་རེད་བ། དེ་ཡོད་པ་བྱེད། དེ་སྒང་ལ་འབྱུང་བ་བཞི་བྱེད། དུས་གསུམ་བྱེད། ཚོར་བ་ལ་སོགས་པའི་ཚོར་བ་རིགས་བཞི་བྱེད། ཨ་ནི་ཟག་བཅས་ཟག་མེད་གཉིས་བྱེད། འདུས་བྱས་འདུས་མ་བྱས་གཉིས་བྱེད། འགོག་པའི་ཁམས་བྱེད། འོ་དེ་རེད། ད་དཔེར་ན་ང་ཚོ་ལས་སླ་པོ་བྱས་ན་འགོག་པའི་ཁམས་ག་པར་བཤད་པ་རེད། སྒང་ལ་ཡོད་རེད་བ། སོ་སོར་བརྟགས་པའི་འགོག་པ་གི་བྲལ་བ་སོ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 ་ཡི་འགོག་པའི་ཁམས་བཤད་པ་རེད་བ། འདུས་བྱས་མིང་གི་རྣམ་གྲངས་བཤད་པའི་འདུས་བྱས་བཤད་པ་རེད་བ། འདུས་མ་བྱས་ནས་སོ་ནམ་མཁའ་དང་ནི་འགོག་ནམ་མཁའ་ཞེས་བཤད་པ་རེད་བ། འོ་དེ་འདྲའི་བྱས་ནས་བཤད་ཟིན་34་པོ་དེ་རྩ་བ་ག་པ་ག་པ་ལ་བཤད་པ་རེད་ཟེར་ཏེ། སྡོམ་དེ་བློ་ལ་ཟིན་ནས་རྟགས་གསལ་བཏང་གི་ཡིན་ན་རྩ་བ་ཚང་མ་ཡར་བློ་ལ་རིག་གི་འདུག་བ། ཡར་ངེས་པ་ཆགས་ཐུབ་ཀྱི་འདུག་བ། དེ་གཅིག་བྱས། ནས་བར་སྡོམ་དེ་བློ་ལ་ཟིན་དགོས་འདི། ད་དེ་ཡིན་ད་འཆད་པར་འགྱུར་བ་དེ། ས་སོགས་ལས་གཞན་ཟེར་འདི་རེད། དྲུག་ཚན་དང་། ཨ་ནི་དུས་གསུམ་འགོག་པ་ལས་གཞན་པའི། ཨ་ནི་གསུམ་ཚན་འཆད་འགྱུར་26་ཟེར་འདི་རེད་ད། འཆད་པར་འགྱུར་བ་ག་ཚད་འདུག 26། བཤད་ཟིན་པ་34། བཤད་བཞིན་པ་གཉིས། ཧ་གོ་སོང་། ནམ་མཁའ་རྣམ་ཤེས་གཉིས། ད་62་དེ་རེད། ཡ། ད་འགྲིག་པ་ཅིག་ད་ཁྱོད་རང་ཚོ་ཡང་བསྐྱར་སེམས་ནས་ངེས་པ་ཅིག་ཡོད་ཆེ། ད་ང་ཚོ་ད་གིན་ང་ཚོ་གདུལ་བྱ་ཡི་ཁམས་44ནང་ལ་དྲུག་ཚན་གཅིག་འགྲོ་ཚར་སོང་ཨ། དྲུག་ཚན་གཅིག་ཡིན་པ། ད་དྲུག་ཚན་གཉིས་པ་དེར་ཀློག་ཀློག་གི་ཡིན་ད། དེའི་རྗེས་ལ་འདོད་པ་དང་ཨང་ཀི་དང་པོ་བརྒྱབ། གནོད་སེམས་དང་ཨང་ཀི་གཉིས་པ་བྱས། རྣམ་པར་འཚེ་བ་དང་ཨང་ཀི་གསུམ་པ་བྱས། ངེས་པར་འབྱུང་བ་ཨང་ཀི་བཞི་པ་བྱས། གནོད་སེམས་མེད་པ་ཟེར་ནས། ད་འདོད་ཆགས་ཞེ་སྡང་གཏི་མུག་གསུམ་དང་འདོད་ཆགས་ཞེ་སྡང་གཏི་མུག་མེད་པ་གསུམ་དགེ་རྩ་གསུམ་དེ་རེད་ད། འོ་འདུག་སེ་རྣམ་པར་གནོད་སེམས་མེད་པ་དང་རྣམ་པར་མི་འཚེ་བའི་ཁམས་ཞེས་བྱ་བ་དྲུག་བཤད་པ་ནི་ཆོས་ཀྱི་ཁམས་ནང་ལ་འདུས་ཏེ། འདོད་ཆགས་ཞེ་སྡང་གཏི་མུག་གསུམ། ཆོས་ཁམས་ནང་འགྲོ་དགོས་རེད་བ། འདོད་ཆགས་མེད་པའི་དགེ་རྩ། ཞེ་སྡང་མེད་པའི་དགེ་རྩ། གཏི་མུག་མེད་པའི་དགེ་རྩ་གསུམ་པོ་དེ་ཡང་ད་ག་རེ་རེད། ག་པར་འགྲོ་དགོས་རེད། ཆོས་ཁམས་ནང་འགྲོ་དགོས་རེད། ཁམས་18ནང་ལ་ཆོས་ཁམས་ནང་མ་གཏོགས་འགྲོ་ས་ཡོད་མ་རེད། དྲུག་ཚན་ག་ཚོད་འགྲོ་སོང་། དྲུག་ཚན་གཉིས་འགྲོ་ཚར་སོང་བ། ད་རྒྱུ་མཚན་བཀོད་དགོས་འདུག་ཆོས་ཁམས་ནང་འདུས་ཏེ། དང་པོ་གསུམ་ནི་འདོད་པའི་འདོད་ཆགས་དང་། སེམས་ཅན་ལ་ཞེ་སྡང་བ་དང་། སེམས་ཅན་ལ་ཐོ་འཚམ་པ། རང་བཞིན། ཨ་ནི་དེ་བཞག་དགོས་རེད། ཨ་ནི་ཕྱི་མ་གསུམ་པོ་དེ་ཡིན་སོང་ན་རང་བཞིན་སྤང་བར་བྱ་བའི་སེམས་བྱུང་དང་། ཕྱི་མ་གསུམ་ནི་མ་ཆགས་པ་དང་ཞེ་སྡང་མེད་པ་སྙིང་རྗེ་སྙིང་བརྩེ་བའི་རང་བཞིན་ཡིན་པའི་ཕྱིར་གཉེན་པོ་ཚང་མ་སེམས་བྱུང་བཞག་དགོས་འདུག་བ། འདོད་ཆགས་ཞེ་སྡང་གཏི་མུག་གསུམ་ཡང་སེམས་བྱུང་རེད་བ། དེ་མེད་པ་གསུམ་པའི་དགེ་རྩ་གསུམ་ཡང་སེམས་བྱུང་རེད་བ། དེ་ཡིན་སོང་ན་ཆོས་ཁམས་ཡིན་པས་ཁྱབ་རེད། ཡ། དྲུག་ཚན་གཉིས་འགྲོ་ཚར་སོང་ང་། ད་དྲུག་ཚན་གསུམ་པ་དེ་ཡིན་ད། དེའི་རྗེས་ལ་ཡང་ཨང་ཀི་རྒྱག་ཤོག་བདེ་བ་དང་། སྡུག་བསྔལ་དང་ཨང་ཀི་གཉིས་པ་བྱས། ཡིད་བདེ་བ་དང་གསུམ་པ་བྱས། ཡིད་མི་བདེ་བ་དང་བཞི་པ་བྱས། བཏང་སྙོམས་བྱས། མ་རིག་པ་བྱས། དྲུག་རེད་ཨ་སོང་། དྲུག་ཅེས་བྱ་བ་ཡང་ཞེས་བྱ་བ་དྲུག་གསུངས་པ་ཡང་ཆོས་ཁམས་ནང་ལ་འདུས་ཏེ། དང་པོ་ལྔ་དེ་ག་རེ་ཚོར་བ་རེད་དོ། དེ་བྱས། དྲུག་པ་ནི་ག་རེ་འདུ་བྱེད་ཀྱི་ནང་དུ་འདུས་པའི་ཕྱིར་རོ། ཐུགས་རྗེ་ཆེ། ད་ང་ཚོ་དྲུག་ཚན་གསུམ་འགྲོ་ཚར་སོང་ད། ད་ག་ཚད་ཡིན་པ། དྲུག་ཚན་གསུམ་དང་བཞི་ཚན་གཅིག་ཡིན་པ། ད་བཞི་ཚན་གཅིག་ཨང་ཀི་རྒྱག་ཤོག་ཨ། དེའི་རྗེས་ལ་ཚོར་བ་དང་ཨང་ཀི་གཅིག་བརྒྱབ། འདུ་ཤེས་དང་། ད་བཞི་ཚན་གཅིག་ཟེར་དུས་ང་ཚོ་ཕུང་པོ་ལྔ་ནང་དེ་རེད། ཕུང་པོ་ལྔ་ནང་གཟུགས་ཀྱི་ཕུང་པོ་ཕར་ཕུད་དང་ཚོར་བ་འདུ་ཤེས་འདུ་བྱེད་རྣམ་པར་ཤེས་པ་བཞི་དེ་རེད། ཧ་གོ་སོང་། ཨང་ཀི་རྒྱག་ཤོག་ཨ། ཡང་གཞུག་གུ་ངེས་འགྲོ་གི་རེད། བཞི་ཚན་གཅིག་དེ་ཡིན་པ། འོ་འདུ་བྱེད་ནི་ཚོར་བ་དང་འདུ་ཤེས་དང་འདུ་བྱེད་རྣམ་པར་ཤེས་པའི་ཁམས་བཞི་གསུངས་པ་ནི། ད་དང་པོ་ཚོར་བ་འདུ་ཤེས་རྣམ་པར་ཤེས་པ་གསུམ་པོ་དེ་ག་པར་འདུས་སོང་ཟེར་ན། ཆོས་ཁམས་ནང་འགྲོ་གི་རེད། བཞི་པ་རྣམ་ཤེས་དེ་སེམས་ཁམས་བདུན་ནང་འགྲོ་གི་རེད། ད་ང་ཚོ་འདུ་བྱེད་ཀྱི་ཁམས་18ལབ་གི་ཡོད་རེད་དོ། ཡང་འཁྲུག་མ་བཅུག་ཨ། འདུ་བྱེད་ཁམས་18ནང་ལ་ག་པར་འགྲོ་གི་རེད་བལྟ་དགོས་རེད་ད། དཔེར་ན་རྣམ་ཤེས་ཀྱི་ཁམས་རྣམ་པར་ཤེས་པ་ལབ་སོང་ན། ཁམས་18ནང་ལོགས་ལ་ཡང་རྣམ་ཤེས་ཁམས་བདུན་ཡོད་ཨ། རྟེན་རྣམ་པར་ཤེས་པའི་ཁམས་དྲུག་རྟེན་དབང་པོའི་ཁམས་དྲུག་ནི་ད་གིན་ཡིད་ཀྱི་དབང་པོ་དེ་ཡོད་ཨ། འོ་ད་རྣམ་ཤེས་ངོ་བོར་གྱུར་པའི་ཁམས་བདུན་ཡོད་རེད། རྣམ་ཤེས་ཁམས་བདུན་ག་ཡོད་རེད། འོ་དེ་མ་གཏོགས་ལ་ཡ་དོན་ལྔ་དང་དབང་པོ་ལྔ་ནང་ལ་ཁོ་རང་འབྲེལ་བ་ཁོ་རང་ཡོད་མ་རེད་བ། འོ་ད་དེ་རེད། ད་ག་རེ་ཡིན་པ། བཞི་ཚན་གཅིག་འགྲོ་ཚར་སོང་བ། ད་གསུམ་ཚན་དྲུག་ཡོད་བ། རེད་པས། གསུམ་ཚན་དྲུག་ཡོད་རེད། ད་གསུམ་ཚན་དྲུག་འགྲོ་གི་ཡིན། ད་ཨང་གསུམ་གསུམ་གསུམ་བྱས་ན་གསུམ་བྱས་པ་དྲུག་ལེན་དགོས་རེད་ད། ད་དེའི་རྗེས་ལ་འདོད་པ་དང་གཟུགས་དང་གཟུགས་མེད་པའི་ཁམས་གསུམ་གསུངས་པ་ནི་ཟེར་ཏེ། ད་དེ་ཧ་མ་གོ་ཡ་ཅིག་མི་འདུག་བ། དེ་ནང་ལོགས་ལ་ཡ་18དང་། ཨ་ནི་དྲི་རོ་ཡི་སྣ་ལྕེ་ཡི་རྣམ་ཤེས་མ་གཏོགས་པ་14དང་། ཁམས་ཐ་མ་གསུམ་གྱིས་བསྡུས་སོ་ཟེར་ཏེ། འདོད་ཁམས་ནང་ལོགས་ལ་ཡ། འདུ་བྱེད་ཁམས་18ལྔ་ཡོད་རེད་བ། 18ཀྱིས་བསྡུས་པ་བྱས། གཟུགས་ཁམས་ནང་ལོགས་ལ་ཡ་14མ་གཏོགས་ཡོད་མ་རེད། གཟུགས་ཀྱི་ཁམས་14འོ་ཟེར་བ། དྲི་དང་རྣམ་ཤེས་སྣ་མ་གཏོགས་ས་རེད། 14མ་གཏོགས་བསྡུ་ཡ་ཡོད་མ་རེད། གཟུགས་མེད་ཁམས་ནང་ལ་ཡ་ཆོས་དབྱིངས་རྣམ་ཤེས་ཀྱི་ཁམས་གསུམ་མ་གཏོགས་ཡོད་མ་རེད། ཆོས་དབྱིངས་ཆོས་ཡིད་རྣམ་ཤེས་ཀྱི་ཁམས་གསུམ་ཟེར་དུས། དམིགས་པ་ཡུལ་གྱི་ཁམས་དྲུག་ནང་ལ་ཆོས་ཁམས། རྟེན་དབང་པོ་ཡི་ཁམས་དྲུག་ནང་རྣམ་པར་ཤེས་པ། ག་རེ། རྟེན་དབང་པོ་འོ་རྣམ་པར་ཤེས་པ། ཨ་ནི་ག་རེ། རྟེན་དབང་པོ་ཁམས་དྲུག་ནང་ཡིད་ཀྱི་དབང་པོ། རྟེན་རྣམ་པར་ཤེས་པའི་ཁམས་དྲུག་ནང་ལ་རྣམ་ཤེས་ཟེར་དུས་ཆོས་ཡིད་རྣམ་ཤེས་གསུམ་ཟེར་ལབ་དགོས་རེད། ཧ་གོ་སོང་། འོ་ད་གཟུགས་མེད་འདི་གསུམ་མ་གཏོགས་ཡོད་མ་རེད་བ། ཁམས་18ནང་ལ་གསུམ་མ་གཏོགས་ཡོད་མ་རེད། གཟུགས་ཁམས་ནང་ལ་14མ་གཏོགས་ཡོད་མ་རེད། འདོད་ཁམས་ནང་ལ་18ལྔ་ཡོད་རེད། འོ་ད་དེ་རེད་ད། ཡ། ད་གསུམ་ཚན་ག་ཚད་འགྲོ་སོང་། གསུམ་ཚན་གཅིག་རེད་པས། ད་དེའི་རྗེས་ལ། གཟུགས་དང་གཟུགས་མེད་པ་དང་འགོག་པའི་ཁམས། ད་གཟུགས་དང་གཟུགས་མེད་པ་ལ་ད་གིན་ང་ཚོ་གཟུགས་ནང་ལ་14ཡོད་བ། གཟུགས་མེད་ནང་ལ་གསུམ་མ་གཏོགས་མེད་བ། འགོག་པའི་ཁམས་ཟེར་དུས་འགོག་བདེན་དེ་རེད། འགོག་བདེན་དེ་ལ་ཡང་ཆོས་ཁམས་ལ་མ་གཏོགས་ཡོད་མ་རེད་བ། གཅིག་མ་གཏོགས་སྡུད་ཡ་གང་ཡང་མ་ཚང་དོ་ད་དེ་རེད་ད། གཟུགས་དང་གཟུགས་མེད་པ་དང་འགོག་པའི་ཁམས་གསུམ་གསུངས་པ་ནི་ཁམས་14དང་ཐ་མ་གསུམ་ནི་ཆོས་ཀྱི་ཁམས་བསྡུས་ཏེ། འོ་ད་འདི། གཟུགས་ཁམས་ནང་ལ་14། གཟུགས་མེད་ཁམས་ནང་ཐ་མ་གསུམ་དུ་བྱས། དྲུག་ཚན་གསུམ་གྱི་ནང་ལ་ཆོས་དབྱིངས་རྣམ་ཤེས་ཀྱི་ཁམས་ཐ་མ་གསུམ་དུ་བྱས། ཨ་ནི་འགོག་པའི་ཁམས་ཟེར་ནི་འགོག་བདེན་དེ་རེད། སོ་སོར་བརྟགས་འགོག་དེ་དེ་ལས་ཆོས་ཁམས་ནང་མ་གཏོགས་ཡོད་མ་རེད། འདིར་འགོག་པའི་ཁམས་ནི་སོ་སོར་བརྟགས་འགོག་དང་བརྟགས་མིན་གྱི་འགོག་པ་ཡིན་ནོ། ཡ་གསུམ་ཚན་གཉིས་འགྲོ་ཚར་སོང་ཨ། ད་དེ་ནས་འདས་པ་མ་འོངས་པ་ད་ལྟ་དུས་གསུམ་དེ་རེད། དེ་ཁམས་18ལྔ་ཡོད་རེད། ད་18ལྔ་སྡུད་ཡ་ཡོད། འདས་པ་ཡི་ཁམས་18ཡོད་རེད། མ་འོངས་པ་ངོ་ཁམས་18ཡོད་རེད། ད་ལྟའི་ངོ་ཁམས་18ཡོད་རེད་བ། དེ་ནས་འདས་པ་དང་མ་འོངས་པ་ད་ལྟར་བྱུང་བའི་ཁམས་གསུམ་གསུངས་པ་ནི་ཁམས་18པོ་ཐམས་ཅད་བསྡུས་སོ། དེ་འགྲིག་པ་བྱེད། ད་དེའི་རྗེས་ལ་ངན་པ་དང་བར་མ་དང་གྱ་ནོམ་པའི་ཁམས་གསུམ་ཟེར་དུས། དེ་གའི་ཡ་གི་འདོད་ཁམས་གཟུགས་ཁམས་གཟུགས་མེད་གསུམ་ལ་གོ་བ་གཅིག་པ་རེད། ངན་པ་ཟེར་དུས་འདོད་ཁམས་རེད། བར་མ་ཟེར་དུས་གཟུགས་ཁམས་རེད། གྱ་ནོམ་པ་ཟེར་དུས་གཟུགས་མེད་རེད། དེ་བྱེད་དུས་ང་ཚོ་དེ་གའི་གཟུགས་ཁམས་གཟུགས་མེད། འདོད་ཁམས་གཟུགས་ཁམས་གཟུགས་མེད་གསུམ་འདོད་ཚུལ་གཅིག་པ་གཅིག་པ་རེད། ཁམས་གསུམ་གསུངས་པ་ནི་འདོད་པའི་ཁམས་ལ་སོགས་པ་གསུམ་པོ་ཉིད་ཡིན་ནོ། གཅིག་པ་རེད་ཟེར་བ་དང་། ད་དེའི་རྗེས་ལ་དགེ་བ་དང་མི་དགེ་བ་དང་ལུང་དུ་མ་བསྟན་པའི་ཁམས་གསུམ་དེ་རེད་ད། ཁམས་འདི་གསུམ་པོ་དེ་ཁམས་18་ནང་ལ་ཕར་བསྡུས་ཡོད་དུས་ད་དེ་ལ་བལྟ་དགོས་རེད་ད། དང་པོ་གཉིས་ནི་ཟེར་དུས་དགེ་བ་དང་མི་དགེ་བ་ངོ་བོར་གྱུར་པའི་གཟུགས་སྒྲ། ཨ་ནི་གཉིས་བཅས་ཆོས་བཅས་སེམས་ཀྱི་ཁམས་བདུན་བཅས་ནི་འོ་དེ་ཡོད་རེད། འོ་དེ་བྱས། ད་ཐ་མ་ནི་ཟེར་དུས་སྒང་ལ་ཡང་ལུང་མ་བསྟན་དེ་ལ་ཁམས་18་ལྔ་ཡོད་རེད། རེད་ཚར་སོང་ང་། ལུང་མ་བསྟན་ལ་ཁམས་18་ལྔ་ཡོད་པ་ཅིག་འདུག་ཅིག་ད་དེའི་རྗེས་ལ་གསུམ་ཚན། ད་ཕལ་ཆེར་དྲུག་པ་དེ་རེད། དྲུག་པ་དེ་ཡིན་ས་རེད། གསུམ་ཚན་དྲུག་པ་དེ་སློག་པ་དང་མི་སློག་པ་དང་གཉིས་ཀ་མ་ཡིན་པ་ཁམས་གསུམ། རེད་ཚར་སོང་ང་། སློག་པ་མི་སློག་པ། སློག་པ་ཟེར་སློག་ལམ། མི་སློབ་པ་ཟེར་མི་སློབ་ལམ། སློག་ལམ་ཡང་མ་ཡིན་གྱི་མི་སློབ་པ་མ་ཡིན་གྱི་སོ་སོ་སྐྱེ་བོ་ཐ་མལ་པ་ཅིག་ཡོད་རེད་བ། འོ་དེ་ལབ་ཀྱི་ཡོད་རེད། གསུམ་གསུངས་པའི་དང་པོ་གཉིས་ནི་ཡིད་དང་ཆོས་དང་ཡིད་ཀྱི་རྣམ་པར་ཤེས་པའི་ཁམས་གསུམ་གྱིས་བསྡུས་སོ། གསུམ་པ་ནི་ཁམས་18་ཀྱིས་བསྡུས་སོ། སློག་མི་སློག་གང་ཡང་མ་ཡིན་གྱི་དེ་ལ་18་ལྔ་ཡོད་རེད་བ། འདུག་ཟེར། སློག་དང་མི་སློབ་པ་གཉིས་དེ་ལ་ཡིད་དང་ཆོས་གཉིས་མ་གཏོགས་ཡོད་མ་རེད། ཡ་ད་གཉིས་ག་ཟེར་རེད། གཉིས་ཚན་གཉིས་ཡིན་པ། གཉིས་ཚན་གཉིས། ཟག་བཅས་ཟག་མེད་གཉིས་དེ་རེད། ད་དེ་རེད། དེའི་རྗེས་ལ་ཟག་བཅས་དང་ཟག་པ་མེད་པའི་ཁམས་གཉིས་གསུངས་པ་ལས་ནི་དང་པོ་ནི་ཁམས་18། ཟག་བཅས་དེ་ལ་ཁམས་18་ལྔ་ཡོད་རེད། འདུག་ཤེས། དེ་ནས་ཟག་མེད་དེ་ལ་ཁམས་18་ཡོད་མ་རེད། ཟག་མེད་ངོ་བོར་གྱུར་པའི་ཆོས་རྣམ་ཤེས་ཀྱི་ཁམས་གསུམ་མ་གཏོགས་ཡོད་མ་རེད་བ། ཆོས་རྣམ་ཤེས་ཁམས་གསུམ་ཟེར་གི་མ་རེད་བ། གཟུགས་ཡོད་ཆོག་གི་རེད་བ། དེ་ང་ལས་འདི་བར་ཀློག་ཞིག་དང་པོ་ག་ལས་སོ། ཁམས་18་ཀྱི་དོན་ལ་ཕྱི་མ་དེ་ལ་ཡིད་དང་ཆོས་དང་ཡིད་ཀྱི་རྣམ་པར་ཤེས་པའི་ཁམས་གསུམ་གྱིས་བསྡུས་སོ། འོ་རེད། ད་ལྟ་ང་ཚོ་འདི་བསམ་བློ་བཏང་ཡོང་དུས། ཟག་བཅས་ལ་བསམ་བློ་བཏང་དགོས་རེད་བ། ཟག་བཅས་ལ་བསམ་བློ་བཏང་དགོས་རེད་བ། ད་དེ་བཞིན་ཡ། ག་བ་འདྲི་སོང་། བྱས་ན། ད་ལྟ་ང་ཚོ་གདུལ་བྱ་དེ་ལ་ཟག་བཅས་ལ་བསམ་བློ་བཏང་དགོས་རེད་བ། བྱས་ན་དེ་ཡིན་ནི་དེ་མི་འགྲོ་ཡ། ད་ནི་དོགས་གཅོད་བྱེད་ཡ་འདུག་ཡ། ཕྱི་མ་ནི་ཡིད་དང་ཆོས་དང་ཡིད་ཀྱི་རྣམ་པར་ཤེས་པའི་ཁམས་གསུམ་གྱིས་བསྡུས་སོ། ཡང་འགྲིག་པ་བྱེད། གཉིས་ཚན་དང་པོ་དེ་བྱེད། ད་གཉིས་ཚན་གཉིས་པ་ག་རེ། དེའི་རྗེས་ལ་འདུས་བྱས་དང་འདུས་མ་བྱས་གཉིས་དེ་རེད་འདི། ཁམས་གཉིས་གསུངས་པ་ནི་དང་པོ་ནི་འདུས་བྱས་ངོ་བོར་གྱུར་པའི་ཁམས་18་ལྔ་ཡོད་རེད་བ། འདུག་བྱེད། ཕྱི་མ་ནི་འདུས་མ་བྱས་དེ་ལ་ཆོས་ཁམས་མ་གཏོགས་མེད་རེད་བ། ཁམས་18་ནང་ལ་ཆོས་ཁམས་མ་གཏོགས་མེད་པ་བྱེད། ད་འདི་རེད། ད་མ་གདོང་གི་རེད། འདི་རེད། དེ་ལྟར་ན། དེ་དག་ནི་ཁམས་62་ཏེ། དེ་དག་ལ་མཁས་ན་མཁས་པ་ཁམས་ལ་མཁས་པ་ཞེས་གསུངས་སོ། རྟགས་གསལ་འདི་མགོ་མང་པོ་བཙུགས་བཞག་ཡོད་རེད། བྲིས་རྒྱུགས་ནང་ཡོང་གི་རེད། དེ་དག་ལ་མཁས་ན་མཁས་པ་ཁམས་ལ་མཁས་པར་གསུངས་སོ་ཟེར་དུས། ད་དེ་དག་ལ་མཁས་པ་ཟེར་དུས་དེ་དག་ལ་མཁས་ཡག་གི་ཨ་ནི་ག་རེ་ཟེར་དགོས་རེད། ཁམས་62་ག་རེ་བཞག་ད་དེ་གི་ལབ་པ་ནི་འདུས་བྱས་ཀྱི་ཁམས་18་ཀྱི་ནང་ལ་འདུས་བྱས་ཀྱི་ཁམས་44་པོ་དེ་གི་བསྡུས་ཚུལ་ག་རེ་རེད། ད་དྲུག་ཚན་ག་ཚད་ཡོད། གསུམ་ཚན་ག་ཚད་ཡོད། བཞི་ཚན་ག་ཚད་ཡོད། གཉིས་ཚན་ག་ཚད་ཡོད། རེད་བ། འདུག་སེ་རྟགས་གསལ་བཏང་ཡ་དེ་རེད་ད། དེ་ལྟར་ན་དེ་དག་ནི་ཁམས་62་ཏེ། དེ་དག་ལ་མཁས་ན་ཨ་ནི་ག་རེ་ཟེར། མཁས་པ་ཁམས་ལ་མཁས་པ་ཞེས་གསུངས་སོ། དེ་ནས་ག་རེ་ཡང་། སྟོང་ཆུང་ངུའི་འཇིག་རྟེན་གྱི་ཁམས་དང་། སྟོང་གཉིས་བར་མའི་འཇིག་རྟེན་གྱི་ཁམས་དང་། སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་ཞེས་གསུངས་པ་ནི་བྱེ་བྲག་མེད་པར་ཁམས་18་ཀྱིས་བསྡུས་ཏེ། དེ་ཡང་འདོད་པར་གཏོགས་པ་ནི་18་པོ་ཐམས་ཅད་དོ། བསམ་གཏན་དང་པོ་ནི་14་བསྡུས་སོ་ཞེས་ཤེས་པར་བྱའོ། ད་འདི་བ་འདི་རེད་ད། ད་ང་ཚོ་ས་བཅད་ཁམས་དང་རྣམ་པའི་རབ་དབྱེ་བཤད་པ་སླེབས་འོང་། ད་འདི་རེད། གསུམ་པ་ཁམས་དང་རྣམ་པའི་རབ་དབྱེ་བཤད་པ་ལ། བརྐྱངས་ན་རབ་བྱེད་22་བྱེད། རྒྱུད་སྡེའི་དབང་དུ་བྱས་ན་བརྟན་གཡོ་ལ་སོགས་པ་ལྔ། རྟོག་དཔྱོད་18་ལ་སོགས་པའི་རྣམ་པ་རབ་དབྱེ། དམིགས་བཅས་དམིགས་པ་ལ་སོགས་པ་ལྔ། གཞུང་བ་གསུམ་གྱི་རབ་དབྱེ། མཛེས་དང་ལྡན་པ་ལ་སོགས་པ་ལྔ། མཐོང་སྤང་ལ་སོགས་པའི་རྣམ་པའི་རབ་དབྱེ། ལྟ་བ་ལྟ་མིན་གྱི་རྣམ་པའི་རབ་དབྱེ། གཉིས་ཀྱིས་ཤེས་པར་བྱ་བ་ལ་སོགས་པ་གསུམ་བཤད་པ་དང་བརྒྱད་དུ་བསྡུ་བར་བྱའོ། འདི་བར་དུ་བློ་ལ་ཟིན་དགོས་རེད་ད། འདི་ཡང་གདུང་ཆེན་པོ་ཅིག་རེད། གསུམ་པ་ཁམས་དང་རྣམ་པའི་རབ་དབྱེ་བཤད་ན་བརྐྱངས་ན་ག་ཚོད་འདུག་རབ་དབྱེ་22། རྒྱུད་སྡེའི་དབང་དུ་བྱས་ན་རབ་དབྱེ་བརྒྱད། ཧ་གོ་སོང་། ད་རྒྱུད་སྡེའི་དབང་བྱས་བརྒྱད་དུ་ཤོག་ཟེར་ན་བརྟན་གཡོ་ལ་སོགས་པ་ལྔ་སྡེ་ཚན་གཅིག་ལ་བརྩི། གཅིག་བརྩི་བྱས། ཨང་ཀི་རྒྱག་གི་ཡིན་ན་འགྲིག་གི་རེད། རྟོག་དཔྱོད་18་ལ་སོགས་པའི་རྣམ་པའི་རབ་དབྱེ་ཟེར་ནས་གཉིས་བྱས། དམིགས་བཅས་དམིགས་མེད་ལ་སོགས་པ་ལྔ་ཟེར་ནས་གསུམ་བྱས། གཞུང་བ་གསུམ་གྱི་རྣམ་པའི་རབ་དབྱེ་ཟེར་ནས་ག་ཚོད་རེད་སོང་། བཞི་བྱས། མཛེས་དང་ལྡན་པ་ལ་སོགས་པ་ལྔ་ཟེར་ནས་ག་ཚོད་རེད་སོང་། ལྔ་རེད་པས། མཐོང་སྤང་ལ་སོགས་པའི་རྣམ་པའི་རབ་དབྱེ་ཟེར་ནས་དྲུག་བྱས། ལྟ་བ་ལྟ་མིན་ལ་སོགས་པའི་རྣམ་པའི་རབ་དབྱེ་ཟེར་ནས་བདུན་བྱས། གཉིས་ཀྱིས་ཤེས་པར་བྱ་བ་ལ་སོགས་པ་གསུམ་གྱིས་བཤད་པ་ཟེར་ནས་འོ་ད་བརྒྱད། རྒྱུད་སྡེའི་དབང་དུ་བྱས་ནས་རབ་དབྱེ་བརྒྱད། བརྐྱངས་ན་ད་ག་ཚོད་རེད་སོང་། ད་གིན་ལྔ་ལྔ་མང་པོ་འདུག་བ། གསུམ་བྱས་པ་འདུག་བ། ཕར་བརྐྱངས་ན་ རབ་དབྱེ་ག་ཚོད་ཡོད་རེད། 22། ད་གནས་དང་པོ་ཏག་ཏག་འདི་ནང་ལ་རྩ་བ་དང་སྦྱར་ནས་བཟོ་དགོས་རེད་ད། ཡ་ད་འདི་བཞག་ཞུ།